ཨོ་ལམ་ཁའི་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དགོངས་དག་ད་ལྟ་ནང་ད་རེས་གཟའ་པ་སངས་ཞོགས་ཀས་པའི་དེ་ད་དྲ་ཐོག་གི་ཚོགས་འདུ་ཟིག་ཐོག་མ་ཉིན་གྲངས་མི་ཆ་ཆུ་དགོས་བྱུང་སོང་། དེ་འདྲ་བྱས་ནས་ད་ནང་ཞོགས་ཀས་ད་ཅི་མ་ཐུབ་རེད། ད་མཚན་ལ་དེ་ཚོ་ཆེན་པོ་འདྲ་བོ་ཆགས་སོང་། ད་ནི་ད་རིང་དེ་རིང་གི་ལེ་ཚན་འདི་ཞུ་ཆོག་ཅེས་བྱས་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོས་ངོ་སྤྲོད་བྱེད་ཡ་དེ་ཆིན་རྒྱལ་རབས་ཀྱི་ད་འཇིག་ཚན་ལ་ནི་ཆིན་རྒྱལ་རབས་ཀྱི་ད་འཇིག་ཚན་ལ་ཆིན་སྲིད་གཞུང་གི་ཨ་ནི་ཅིག་ཆབ་སྲིད་ལམ་ལུགས་ལ་འགྱུར་བ་བཏང་ཡག་འཆར་གཞི་ཟིག་ནས་ཨ་ནི་སྲིད་ཁྲིམས་ཟེར་ན་འདྲ། ད་དམངས་གཙོ་ཟེར་ན་འདྲ། དེ་ལ་འགྲོ་ཡག་གི་ད་བཅའ་ཁྲིམས་ཡོད་ཡག་གི་རྩ་ཁྲིམས་ཡོད་ཡག་གི་ཨ་ནི་ལམ་ལུགས་དེ་ལ་འགྲོ་ཡག་ནི་ཕྱོགས་ལ་སློབ་སྦྱོང་བྱས་ནས་དེ་ལ་འགྲོ་ཡག་གི་གྲ་སྒྲིག་བྱེད་པའི་སྐབས་སུ་ཨ་ནི་མི་འབོར་ཞིབ་བཤེར་བྱེད་ཡ་རེད། མི་འབོར་ཞིབ་བཤེར་བྱེད་དུས་སྒང་ལ་ད་བོད་དེ་ནང་ཚུད་མེད་ཡ། ད་འདི་ཐེངས་མ་རེད། ཐེངས་མ་གསུམ་ལ་མི་འབོར་ཞིབ་བཤེར་བྱེད་ཡག་གི་དེ་གི་སྙན་ཞུ་ཡ། ད་དབུས་གཞུང་ལ་ཕུལ་རྒྱུ་དེ་ནང་ལོགས་ས་གནས་དེ་ཚོའི་ནང་ལོགས་ན་ཨ་ནི་བོད་ཐེངས་མ་གསུམ་ཆ་གི་ནང་ལོགས་ན་ཨ་ནི་བོད་ཀྱི་མི་འབོར་དེ་མེད་ཡ། ཨ་ནི་ད་ག་ནང་བཞིན་ཐེངས་མ་གཉིས་ཀྱི་ནང་ལོགས་ལ་ཨ་ནི་མཚོ་སྔོན་གྱི་མི་འབོར་དེ་ཡང་མེད་ཡ། མཚོ་སྔོན་གྱི་མི་འབོར་ཡོད་ཡ་དེ་ཡང་མར་ཞིབ་བཤེར་བྱས་ཞིབ་འཇུག་བྱས་སོང་དུས་སྒང་ལ་ཨ་ནི་སོག་པོ་གི་དེ་གི་ཚོ་བ་དེ་ཚོ་ཡིན་པ་མ་གཏོགས་བོད་ཀྱི་མི་འབོར་ཨ་ནི་དེ་ནང་ཚུད་མེད་ཡ། འོ་དེ་འདྲ་འདྲ་བོ་ཅིག་བྱས། ད་སོག་པོ་གི་མི་འབོར་དེ་ཡང་ཕྱི་ཚགས་པོ་དེ་འདྲ་མ་ཡིན་པ་ད་ཅིག་ཚོད་དཔག་འདྲ་བོ་ཟེར་ན་འདྲ། སྤྱི་དོན་འདྲ་བོ་ཟེར་ན་འདྲ། ཅིག་དེ་འདྲ་ཅིག་གི་གོ་ཡོད་རྒྱུ་གི་གནས་སྟངས་དེ་རེད། དེ་ནས་ད་ལུང་འདྲེན་དང་པོ་དེ་ཁ་སང་ངོ་སྤྲོད་བྱས་ཚར་རེད། ད་ད་རེས་ལུང་འདྲེན་གཉིས་པ་དེ་ལྟ་བུ་མཚོན་ན་ཨ་ནི་འདི་ཞན་ཐིང་ཁྲི་ལོ་གསུམ་པ་ཟེར་ཡ་དེ་རེད། སྐབས་སུ་ཨ་ནི་ད་གི་དམངས་སྲིད་པུའུ་ལ་ཨ་ནི་ཐེངས་གཉིས་པ་གི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ཀྱི་ད་ཞིང་ཆེན་སོ་སོ་དང་ས་ཁུལ་དེ་ཚོ་ལ་ཨ་ནི་ད་མི་འབོར་ཞིབ་བཤེར་བྱེད་ཡག་གི་དེ་གི་སྙན་ཞུ་སྐོར་རེད། ད་ཁོ་མ་ཡིག་ལ་ཡིག་འབྲུ་3276ཡོད་ཟེར། ད་འདིའི་ཡོང་ཁུངས་དེ་ཨ་ནི་ཆིན་རྒྱལ་རབས་ཀྱི་ད་ཡིག་ཚང་ཐག་གཅོད་རྒྱས་པ་ཟེར་ཡ་དེ་རེད། དེ་གི་བམ་པོ་25གི་ནང་ལོགས་ཀྱི་ཨ་ནི་ད་མི་འབོར་དུད་ཚང་ཐག་གཅོད་ཟེར་ཡ་དང་པོ་ཟེར་ཡ་དེ་ནང་གི་རེད། དེ་ནས་ད་འདིའི་ལུང་འདྲེན་ནང་ལ་ཡང་དམངས་སྲིད་པུའུ་གི་ཨ་ནི་སྙན་ཞུ་ཕུལ་དོན་ལ་ཨ་ནི་ད་མི་འབོར་ཞིབ་བཤེར་གི་ཨ་ནི་སྒྲིག་གཞི་ལྟར་ཐེངས་གཉིས་པ་ལ་ཨ་ནི་ད་མི་འབོར་དང་ཨ་ནི་དུད་ཚང་གི་སྤྱིའི་གྲངས་ཀ་དེ་ཨ་ནི་དུས་བཀག་ལྟར་ཨ་ནི་ཡ་ད་སྙན་ཞུ་ཕུལ་ཡ་གི་ད་ས་གནས་ག་རེ་ག་རེ་ཡོད་ན་དེའི་མྱིང་རེད། ད་དེ་ནས་ཅིན་ད་འདི་པེ་ཅིན་གི་མཁར་ཕྱི་ནང་དེ་ནས་ད་ལྟ་ཧྲུན་ཐེན་ཧྥུ་ཟེར་ཡ་འདི་ཨ་ནི་དེ་ནས་ད་མར་ཞིང་ཆེན་སོ་སོ་རེད། ད་འདི་ནས་མར་ཞིང་ཆེན་སོ་སོ་གི་མིང་དེ་ད་ཅི་ལིན་ཧེ་ལུང་ཅང་ལ་སོགས་པ་ད་ཆིན་སྲིད་གཞུང་གི་སྐབས་ཀྱི་ཞིང་ཆེན་སོ་སོ་ཧྲན་ཏུང་དེ་ནས་ཨན་ཧུའེ་ལ་སོགས་པ་འདི་མར་ཅི་ད་ཆ་ཚང་བཀོད་ཡོད་ཡ་དེ་འདྲ་ཅིག་དེ་ད་ཞིང་ཆེན་དེ་ཚོ་བཀོད་ཀྱི། དེ་ནས་ཧྲན་ཏུང་དང་ཨན་ཧུའེ་སོགས་ཞིང་ཆེན་ཁ་ཤས་ཟིག་ཨ་ནི་ད་ཐག་གཅོད་བྱེད་རྒྱུ་དེ་ཡང་བསྐྱར་ཞིབ་འཇུག་བྱེད་དགོས་ཟིག་མར་ཕྱིར་ར་བཏང་ཡོད་རྒྱུ་དེ་འདྲ་ལ་སོགས་པ་འདི་དེ་བྱས་ནི་ད་ལོ་སྔོན་མ་ནང་ལོགས་ལ་ཨ་ནི་མི་འབོར་ཞིབ་བཤེར་ད་མི་འབོར་ཞིབ་བཤེར་དང་པོ་ཟེར་གོ་རེད། མི་འབོར་ཞིབ་བཤེར་དང་པོའི་སྐབས་སུ་ཨ་ནི་ཡ་ད་ཐོ་གཞུང་དེ་ཚོ་མ་སྤྲད་ཡ་དེ་ཚོ་དཔེར་ན་ད་ཧེ་ལུང་ཅང་དང་ཅང་ཉིང་དང་ཧྲན་ཞི་ཀན་སུའུ་ཅང་ཞི་སི་ཁྲོན་ཚོ་གི་དང་ཨ་ནི་དེ་ནས་ད་ལྟ་སི་ཁྲོན་དང་ཡུན་ནན་གྱི་མཐའ་མཚམས་ཀྱི་དེ་ཚོ་གི་ཨ་ནི་ཁ་ཤས་ག་རེ་ཟེར་དགོས་རེད། ལོ་སྔོན་མ་གི་དེ་སྙན་ཐོ་དེ་ཐོ་གཞུང་དེ་ཡ་ད་ད་ལོ་ཡ་ལོ་སྔོན་མ་གི་དེ་རིགས་ཚང་མ་ཡ་ཕུལ་འདུག་ཟེར། དེ་ནས་ད་ཅིག་དམངས་སྲིད་པུའུ་ལ་ཨ་ནི་འབྱོར་རྒྱུ་གི་ད་ཐེངས་གཉིས་པ་གི་མི་འབོར་ཞིབ་བཤེར་གི་ཐོ་གཞུང་ནང་ལོགས་ན་ཨ་ནི་ད་མི་འབོར་ཞིབ་བཤེར་སྐོར་སྟངས་དེ་དེ་འདྲ་རེད། ད་པེ་ཅིན་གྲོང་ཁྱེར་གི་ཟེར་དགོས་མ་རེད། ད་པེ་ཅིན་གྲོང་ཁྱེར་རྒྱལ་ས་གི་ཨ་ནི་མཁར་ཕྱི་ནང་གི་ད་དུད་ཚང་དེ་ཨ་ནི་ཁྲི་6་8561། དེ་ནས་ད་ཟུར་བཀོལ་གི་ཨ་ནི་དུད་ཚང་དེ་ད་7000 ལ་སོགས་པ་དེ་འདྲ་བྱས། ཨ་ནི་དེ་ད་དུད་ཚང་གི་གྲངས་ཀ་དེ་གོ། དེ་ནས་དེ་ག་ནང་བཞིན་ད་མར་ད་གོང་ནས་ངོ་སྤྲོད་བྱེད་ཡག་ཞིང་ཆེན་སོ་སོའི་ས་ཆ་ཚང་མ་གི་དེ་མར་ད་འདི་འདྲ་བཀོད་ཡོད་ཡ་དང་། དེ་ནས་མར་འོང་དུས་སྒང་ལ་ཞིང་ཆེན་སོ་སོ་བྱས། དེ་ནས་ད་རྒྱལ་ས་གི་དར་ཚོ་24། ཁྱེད་དེ་ནས་མ་འོངས་འདི་ད་ལོགས་སུ་གོ་ཡོད་ཡ། ད་ད་ལྟ་ནང་སོག་གི་དར་ཚོ་ལ་སོགས་པ་ཨ་ནི་ད་ག་ནང་བཞིན་ད་རྟ་སེང་ཟེར་ན་འདྲ་འཇའ་མོ་ཟེར་ན་འདྲ་དེ་ཡོད་ཡ་གི་ཨ་ནི་དྲང་པོ་ལ་སོགས་པ་ད་དེ་ཚོ་བས་དེ་ག་རེ་སྐོར་ཕྱི་ཞིང་ཕྲ་བ་གོ་ཡོད་རེད། དེ་ནས་ད་ཤིན་ཅང་ལྟ་བུ་ན་ཡི་ལི་གི་ད་ཅིག་དམག་གི་སྲུང་སྐྱོབ་གི་དེ་ས་ཁུལ་དང་དེ་ནས་ད་ཅིག་སོག་པོ་གི་ད་ཕྱི་སོག་སོག་པོ་སྤྱི་མཐུན་རྒྱལ་ཁབ་གི་ས་ཆ་ཝུ་ལི་ཡ་སུ་ཐེ་གི་མངའ་ཁོངས་དང་ཁུ་པུ་ཏོ་མངའ་ཁོངས་ལ་སོགས་པ་ད་འདི་འདྲ་རིམ་པ་ཅིག་མ་གོ་ཡོད་ཡ། དེ་འདྲ་རེད། ད་དེ་ནང་ལྟ་ཡོང་དུས་གང་ལ་དེ་ནང་ད་བོད་ཀྱི་མིང་འདི་རྩ་བ་ཉིད་ནས་ད་མེད་ཡ་དེ་དཔེ་དེ་གསལ་བོ་འདྲ་བོ་ཅིག་རེད་ཟེར། དེ་ནས་ད་ལུང་འདྲེན་གཉིས་པ་འདི་ལ་ནི་ཡུལ་ཤུལ་བྱེད་ཡ་དེ་ད་དང་པོ་ལུང་འདྲེན་གཉིས་པ་ད་རེའུ་མིག་ནང་ལྟ་ཡོང་དུས་གང་ལ་ང་ཚོས་གསལ་བོ་ཤེས་ཡ་དེ་ད་མན་ཇུ་རྒྱལ་ཡོངས་ཀྱི་ནི་ད་སྲིད་འཛིན་ས་ཁུལ་སྲིད་འཛིན་རིམ་པ་དང་པོ་གི་ད་དུད་ཚང་དང་ཨ་ནི་མི་འབོར་གི་ཞིབ་བཤེར་དེ་ཅིག་ཡོད་ཡ། དེ་མ་ཚད་ད་ལྟ་ཚ་ཧ་ར་ཟེར་ཡ་དང་ཝུ་ལི་ཡ་སུ་ཐེ་ཟེར་ཡ་དང་དེ་ནས་ཁུ་པུ་ཏོ་ཟེར་ཡ་ད་འདི་ཚོ་ཚང་མ་ནང་སོག་དང་ཕྱི་སོག་གི་ས་ཆ་དེ་ཚོ་མིང་ཡོད་པ་རེད། ད་ནང་བཞིན། ད་མི་འབོར་ཞིབ་བཤེར་ཐེངས་གཉིས་པ་ནང་ལོགས་ལ་བོད་ཟེར་ཡ་ཐོན་མེད་ཡ་དང་ད་ག་ནང་བཞིན་མཚོ་སྔོན་གྱི་མི་འབོར་ཡང་ཐོན་མེད་ཡ་དེ་འདྲ་རེད། དེ་ནས་ལུང་འདྲེན་གཉིས་པ་གི་ནང་ལོགས་ན་དམིགས་བསལ་གྱི་གསལ་བཤད་བྱས་ཡོད་ཡ་དེ་ད་ལོ་སྔོན་མ་ལ་ནི་ད་མི་འབོར་ཞིབ་བཤེར་གྱི་གྲངས་ཀ་མ་ཐོན་ཡ་འབྱོར་མེད་རྒྱུ་གི་ཨ་ནི་ད་ཧེ་ལུང་ཅང་ཅང་ནིང་ཧྲན་ཞི་ཀན་སུའུ་ཅང་ཞི་སི་ཁྲོན་ལ་སོགས་པ་གི་ཨ་ནི་ད་སྔོན་མ་ལོ་གི་ད་ཆད་བསྡད་ཡ་དེ་ག་རེ་ཁ་སྣོན་བྱས་ནས་ག་རེ་ཟེར་དགོས་རེད། སྔོན་མ་མ་ཕུལ་རྒྱུ་དེ་ཚོ་སྙན་དུ་དེ་ཡ་ཕུལ་ཡོད་ཡ་དེ་དཔེ་དེ་གསལ་བོ་བྲིས་ཡོད་རེད་ཟེར། དེ་འདི་སྒང་ལ་ད་གལ་ཏེ་ཚུགས་པ་རྒྱལ་ནས་གི་ཨ་ནི་ད་བོད་གི་མི་འབོར་ཡང་དཔེར་ན་ད་དང་པོ་ནང་ན་མེད་ཡ་ནང་བཞིན་མེད་ཡ་རེད་ཟེར་ན། ད་དང་པོ་ན་ཐོག་མ་མི་འབོར་ཞིབ་བཤེར་ཐེངས་དང་པོ་ན་མེད་ཡ་དང་མ་འབྱོར་ཡ་དེ་ཚོ་ཨ་ནི་ཐེངས་གཉིས་པ་ནང་ལ་ཨ་ནི་འབྱོར་ཡོད་ཡ་དེ་རེད། ད་དེའི་ནང་ལོགས་ལ་ཡང་བོད་དང་མཚོ་སྔོན་ཞིང་ཆེན། མཚོ་སྔོན་ཞིང་ཆེན་ཡོད་པ་མ་རེད། ད་མཚོ་སྔོན་གྱི་ས་ཕྱོགས་དེ་ཚོ་རྩ་བ་ཉིད་ནས་མེད་ཡ་དེ་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་ལུང་འདྲེན་གསུམ་པ་དེ་ཨ་ནི་དམངས་སྲིད་པུའུ་ལ་ཐེངས་གསུམ་པ་གི་མི་འབོར་ཞིབ་བཤེར་ཡ་ཕུལ་རྒྱུ་གི་ད་ཐོ་གཞུང་དེ་རེད། དེའི་གི་ཡིག་ཆ་གི་ཁུངས་དེ་ཆིང་གི་ད་ཡིག་ཚང་དག་བཤེར་རྒྱས་པ་ཟེར་ཡ་དེ་གི་བམ་པོ་26་གི་ནང་ལོགས་གི་ཨ་ནི་མི་འབོར་དང་དུད་ཚང་དག་བཤེར་གཉིས་པ་ཟེར་ཡ་དེ་རེད། ད་དེའི་ནང་ལ་ལྟ་བུ་མཚོན་ན་ཨ་ནི་ད་འདི་ན་དཔེར་ན་ད་ཀྲི་ལི་ཟེར་ཡ་འདི་ད་འདི་ལ་མི་ག་ཚད་ཅིག་ཡོད་ན་དཔེར་ན་ཀྲི་ལི་ཞིང་ཆེན་དུ་མཚོན་ན་གཅིག་མི་བྱེ་བ་3་ཡོད་ཡ་འདི་འདྲ་དང་ཨ་ནི་ད་ག་ནང་བཞིན་པེ་ཅིན་ན་མི་ག་ཚད་ཅིག་ཡོད་ན་ད་འདི་མ་མི་འབོར་མི་ག་ཚད་ཡོད་ན་མི་འབོར་དེ་མ་བཀོད་ཡོད། ད་དེའི་བཀོད་སྟངས་དེ་ད་ཞིང་ཆེན་ཚང་མ་གཅིག་པ་རེད། ཅང་སུའུ། ཧྲང་ཧའེ། ཨན་ཧུའེ། ཅང་ཞི། ཀྲེ་ཅང་། ཧྥུ་ཅན། ཧྥུན་ཐེན། ཅི་ལིན། ཧེ་ལུང་ཅང་། དེ་ཡུན་ནན། ཀུའེ་ཀྲོའུ། ཧྲན་ཏུང་། ཧྲན་ཞི། ཧུའུ་ནན། ཧུའུ་པེ། ཧྲན་ཞི། ཀན་སུའུ། ཤིན་ཅང་། ཀོང་ཏུང་། ཀོང་ཞི། སི་ཁྲོན། ད་དེ་ཚོ་ལ་མི་འབོར་ཁྱོན་བསྡོམས་པའི་ག་ཚོད་ཡོད་ན་དེ་ཡི་གྲངས་ཀ་དེ་བྱས། དེ་ནས་ད་འདི་ན་ཐེངས་གསུམ་པ་འདི་ནང་ལ་ད་མཚོ་སྔོན་སླེབས་ཡོད་རེད། ཡིན་ན་མཚོ་སྔོན་གྱི་ནང་ལོགས་མི་འབོར་འདིའི་ནང་ལོགས་ལ་ཨ་ནི་བོད་པ་གི་མི་འབོར་མེད་ཡ་དེ་གསལ་བོ་རེད། ཁོ་འདི་ན་ད་དར་ཚོད་29་གི་ཨ་ནི་དར་ཚོད་29་གི་ད་མི་འབོར་དེ་ཡིན། ད་འདི་ལ་མི་འབོར་གྲངས་ཀ་དེ་གོང་གི་ཞིང་ཆེན་དེ་ཚོ་བཀོད་པ་ནང་བཞིན་གྲངས་ཀ་འདི་འདྲ་བཀོད་ཡོང་ད་མི་འབུམ་1་ཟིག་དེ་ཟིག་བཟོ་རེད། དེ་ནས་ད་ནང་སོག་ལ་ཨ་ནི་ཅིག་ས་ཡ་1་དང་འབུམ་7་ཟེར་ཡ་དང་དེ་ནས་ད་ཕྱི་སོག་གི་ཧན་ཞི་ཁུར་ཏུ་ཟེར་ཡ་དེ་ཚོ་ལ་ད་འབུམ་8་ཟེར་ཡ་དང་1000་ལྷག་ཟེར་ཡ་དེ་འདྲ་དང་ད་ནང་བཞིན་ད་ལྟ་གི་ད་ཐང་ནུའུ་ལིའང་ཧེ་ཟེར་ཡ་དེ་ལ་ཨ་ནི་ཁྲི་3་དང་90000། དེ་ནས་ད་ར་ཤི་ཡ་ངོ་མ་མན་ཇུའི་མངའ་ཁོངས་ཟེར་ན་འདྲ་སོག་པོའི་མངའ་ཁོངས་ཡོད་པ་ར་ཤི་ཡ་ནང་ལོགས་བཅད་བཞག་ཡ་དེ་ཚོ་ཨ་ནི་ད་སོག་པོ་དང་འབྲེལ་བ་ཡོད་པ་མ་རེད། ཨ་ནི་འདི་ནང་གྲངས་ཀ་བྱས་མེད་ཟེར་དེ་འདྲ་རེད། ད་ལུང་འདྲེན་གསུམ་པ་འདི་ལ་ཡིད་ཆེས་བྱེད་དུས་གང་ལ་ད་འདི་གི་ལུང་འདྲེན་གསུམ་པ་འདི་ད་ང་ཚོ་རེའུ་མིག་3.4ཨེ་ཟེར་ཡ་འདི་ནང་བལྟས་དུས་གང་ལ་གསལ་བོ་ཡིན་པ་དེ་ཨ་ནི་ད་རྒྱ་ནག་གི་ད་རིམ་པ་ག་རེ་ཟེར་ན་སྲིད་འཛིན་ས་ཁུལ་རིམ་པ་དང་པོ་གི་ད་མི་འབོར་དེ་ཕྱི་ཞིང་ཕྲ་བ་བཀོད་ཡོད་ཡ་དེ་རེད། དེའི་ནང་ལོགས་ནས་ཐ་ན་ད་ས་ཁའི་ ག་རེ་ཟེར་དགོས་རེད། གྲངས་འབོར་དེ་ཚོ་རྦད་དེ་ཞིབ་ཚགས་པོ་ཞེ་པོ་བཀོད་ཡོད་ཡ་དེ་འདྲ་རེད། ད་མཐའ་མཇུག་གི་དེ་ལ་ད་ལྟ་ད་རུང་ད་ཅིག་གོ་དེའི་སྒང་ལ་ཨ་ནི་ག་རེ་ཚོད་འཛིན་ཏོག་ཙམ་བྱེད་ཐུབ་ཡ་གི་ནུས་པ་ཡོད་རྒྱུ་གི་ཨ་ནི་ས་ཁུལ་ད་མཚོ་སྔོན་གྱི་ས་ཆ་གི་དེ་མི་འབོར་དང་ད་ག་ནང་བཞིན་ད་ལྟ་ཕྱི་སོག་གི་ཡིན་པ་གི་ས་ཆ་དེ་ཚོ་ཨ་ནི་ཅིག་ཁྲི་ཟིག་འབུམ་ཟིག་ཟེར་ཡ་དེ་འདྲ་གི་ད་ཅིག་རོབ་རྩིས་འདྲ་བོ་དེ་འདྲ་བཀོད་ཡོད་རེད། ད་ག་ནང་བཞིན་ད་ལྟ་ད་གོང་ནས་ལུང་འདྲེན་གནང་ནས་བཤད་ཡ་ནང་བཞིན་ཨ་ནི་ད་ཨུ་རུ་སུ་གི་ནང་ལོགས་ལ་བྱས་ཡོད་ཡ་དེ་ཚོ་ཨ་ནི་སོག་པོ་ལ་འབྲེལ་བ་ཡོད་མ། ད་གང་ལྟར་ཀྱང་ཨུ་རུ་སུ་འཕྲོག་གཏོང་རྒྱུ་དེ་ཚོ་སོག་པོ་དང་འབྲེལ་བ་ཡོད་པ་མ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད། ད་འདིའི་ནང་ལ་ལྟ་ཡོང་དུས་སྒང་ལ་ང་ཚོ་ད་བོད་ཟེར་ཡ་དང་བོད་ཀྱི་མི་འབོར་ཟེར་ཡ་དེ་འདྲ་གི་ད་རྩ་ནས་མེད་ཡ་དེ་འདྲ་རེད། ད་འདི་ལྟ་ཡོང་དུས་སྒང་ལ་ད་ལུང་འདྲེན་འདི་གིས་ག་རེ་སྟོན་དགོས་པ་དེ། མན་ཇུ་བཟུང་བ་ཐ་ན་ད་བོད་ཟེར་ཡ་དེ་ཐ་ན་ཕྱི་སོག་གི་ཡང་ན་དེའི་སྔོན་ལ་ནི་དབང་སྒྱུར་བྱས་མྱོང་ཡ་གི་ས་ཁུལ་གི་ད་ལྟ་ཐང་ནུ་ཝུ་ལིའང་ཧེ་ཟེར་ཡ་ས་ཆ་འདི་ལྟ་བུ་སོག་པོ་ས་ཆ་འདི་ལྟ་བུ་དེ་འདྲ་བོ་གོ་གནས་ཡང་མེད་ཡ། དེ་འདི་སྒང་ལ་ད་གང་ལྟར་ཀྱང་ཨ་ནི་བོད་དེ་ཨ་ནི་ད་མན་ཇུ་གི་མངའ་ཁོངས་མ་ཡིན་པ་དེ་ཨ་ནི་གསལ་བོ་རེད་ཟེར་དེ་གོ། ནི་ད་ཡུལ་ཤུལ་གཉིས་པ་དེ་ལྟ་བུ་བཟུང་ན་ཨ་ནི་ཆིན་ཧྲི་གོ་ད་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལོགས་ཀྱི་རྒྱལ་ཁམས་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་ཡང་མི་འབོར་གྱི་གྲངས་ཀ་ཅིག་སྤྲད་ཡོད་ཡ་དེ་ཨ་ནི་ལུང་འདྲེན་གསུམ་པ་གི་ད་ཤན་ཐོན་ཁྲི་ལོ་གསུམ་པ་གི་གྲངས་ཀ་དང་། དེ་རྗེས་ཨ་ནི་ད་ག་ནང་བཞིན་ད་ཤན་ཐོན་ཁྲི་ལོ་གསུམ་པ་ནང་ལ་ཨ་ནི་བོད་ཟེར་ཡ་དང་བོད་ཀྱི་གྲངས་ཀ་ཟེར་ཡ་དེ་བཀོད་མེད་ཡ་དེ་འདྲ་རེད་ཟེར། ད་འདི་གི་ག་རེ་ཡང་བསྐྱར་ཨ་ནི་ད་ཁུངས་གཏུགས་བྱས་ཡོད་པ་རེད་ཟེར་ན། ཨ་ནི་ཆིན་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་མི་འབོར་ཞིབ་བཤེར་བྱེད་དུས་སྒང་ལ་ཨ་ནི་བོད་དེ་ནང་ཚུད་མི་འདུག་ཟེར། ད་ལུང་འདྲེན་གསུམ་པ་ནང་ལོགས་ན་ཨ་ནི་མཚོ་སྔོན་གྱི་དེའི་སྐོར་ལ་ཨ་ནི་དོ་སྣང་བྱེད་དགོས་ཡ་གི་རིན་ཐང་འདུག་ཟེར། རྒྱུ་མཚན་ག་རེ་ཡིན་ན། སྐབས་དེ་ལ་ཨ་ནི་མཚོ་སྔོན་ས་ཆ་ལ་ཨ་ནི་སོག་པོ་གི་རིགས། སོག་པོ་གི་ད་ཚོ་བ་ཁ་ཤས་ཅིག་ཡོད་ཡ་དང་། ཨ་ནི་བོད་རིགས་ཀྱི་ཨ་ནི་ད་སྲིད་དབང་སྒྲིག་འཛུགས་དེ་འདྲ་ཡོད། སྲིད་དབང་སྒྲིག་འཛུགས་ཆུང་བ་དེ་འདྲ་ཡོད་རེད། ཡིན་ན་འདིའི་ནང་ནས་སྤྲད་ཡ་ད་ལྟ་གི་ལུང་འདྲེན་གསུམ་པ་ནང་ནས་སྤྲད་ཡ་འདི། སོག་པོ་གི་ཨ་ནི་དར་ཚོ་29ཟེར་ཡ། ད་མི་འབུམ་1ཟེར་ཡ་དེ་འདྲ་གི་ཚིག་ད་ཐོན་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཆི་སྟོན་དགོས་རེད་ཟེར་ན། མན་ཇུ་རྒྱལ་རབས་ཀྱི་མཇུག་མཐའ་མཇུག་གི་ལོ་གཅིག་རེད། ད་མཐའ་མཇུག་གི་ལོ་གཅིག་གི་སྐབས་སུ་ཨ་ནི་མན་ཇུ་གཞུང་གི་ཨ་ནི་ད་མཚོ་སྔོན་ནང་ལོགས་ལ་ཡོད་ཡ་གི་ཅིག་ག་རེ་ཟེར་དགོས་རེད། སོག་པོ་གི་དར་ཚོ་དེ་ཚོ་ལ་ཨ་ནི་དར་ཚོ་གི་མི་འབོར་ཞིབ་བཤེར་ལ་ཨ་ནི་ཞིབ་ཚགས་བྱེད་ཐུབ་ཀྱི་མེད་ཡ། ཨ་ནི་ཅིག་མདོར་བསྡུས་བྱས་ནས་འབུམ་1ཟེར་ཡ་དེ་འདྲ་ཅིག་གོ་ཡ་མ་གཏོགས། ཨ་ནི་སྤྱི་ཚོགས་གི་ག་རེ་ཟེར་དགོས་རེད། མི་འབོར་ཞིབ་བཤེར་ནང་བཞིན་དེ་འདྲ་ཅིག་གསལ་བོ་བཀོད་མེད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་སྐབས་དེར་ད་དུང་མཚོ་སྔོན་ནང་ལོགས་ན་སོག་པོ་དང་སོག་པོ་གི་ཚོ་བ་གཅིག་པོ་མ་རེད། སོག་པོ་གཅིག་པོ་བསྡད་ཡོད་མ་རེད། དེ་ནང་བཞིན་ཨ་ནི་བོད་རིགས་མང་པོ་ད་བོད་རིགས་རྒྱ་ཆེན་པོ་བསྡད་ཡོད་རེད་བ། དེ་འདི་སྒང་ལ་དེ་ཚོ་གི་མི་འབོར་གཅིག་ཡང་ཐོན་ཡོད་མ་རེད། དེ་འདི་སྒང་ལ་ད་འདི་ག་རེ་སྟོན་དགོས་པ་རེད་ཟེར་ན། མན་ཇུ་རྒྱལ་རབས་ཀྱི་མཐའ་མཇུག་གི་ལོ་གཅིག་གི་དུས་སྐབས་སུ་ཡིན་ན་ཡང་ཨ་ནི་མཚོ་སྔོན་ལ་དོན་དམ་པའི་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཐུབ་ཡོད་མ་རེད། ཐ་ན་ཅིག་བོད་ཀྱི་མི་འབོར་དང་ཡང་ན་བོད་རིགས་ཀྱི་མི་འབོར་ཅིག་ཕལ་ཆེར་འདྲ་བོ་ཡང་ན་ཚོད་དཔག་བྱས་ན་འདྲ་བོ་དེ་འདྲ་གི་ཚིག་ཅིག་ཡ་ཅིག་ཐོན་ཐུབ་ཡོད་མ་རེད། ད་འདི་གི་ཨ་ནི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་གཤམ་གྱི་ལེའུ་ཁ་མང་པོ་ནང་ལོགས་ནས་ང་ཚོ་ཡང་དང་བསྐྱར་དུ་ཨ་ནི་ད་བདེན་དཔང་བྱེད་ཡ་གི་གནས་སྟངས་ཅིག་ར་སྤྲོད་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་གི་ཨ་ནི་སོག་པོ་གི་ས་ཁུལ་དང་སོག་པོ་གི་རིགས་འདི་ལ་ཨ་ནི་ད་གཞི་རྒྱ་ཆེན་པོའི་སྒང་ནས་ཨ་ནི་ཚོད་འཛིན་ཟེར་ན་འདྲ་དབང་སྒྱུར་ཟེར་ན་འདྲ་དེ་བྱེད་ཐུབ་ཀྱི་ཡོད་ཡ་དང་། དེ་འདྲ་གི་གནས་སྟངས་དང་། ཡིན་ན་ཡང་ད་རྒྱ་ནག་གི་མཐའ་ན་ཡོད་ཡ་གི་ག་རེ་ཟེར་དགོས། རྒྱ་ནག་གི་ད་ནུབ་གི་མཐའ་ན་ཡོད་ཡ་གི་ད་ཁ་རྩང་དེ་རིང་ཅིག་སྐབས་དེ་གི་ད་བོད་གཞུང་གི་དབང་སྒྱུར་དང་ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད། ད་ཅིག་མདོ་སྨད་གི་ད་མདོ་སྨད་དང་ཁམས་གི་ད་ཅིག་རྒྱ་ནག་གི་མཐའ་མཚམས་གི་ གི་བོད་རིགས་ཀྱི་སྲིད་དབང་དེ་ཚོ་ལ་ཡང་དབང་སྒྱུར་དང་ཚོད་འཛིན་བྱེད་ཡ་བྱེད་ཐུབ་ཀྱི་མེད་ཡ་དེ་གསལ་བོ་སྟོན་གྱི་ཡོད་རེད་ཟེར། ད་དེ་གཅིག་རེད། ཨོ་ཡ། ད་དེ་ནས་གཉིས་པ་དེ་ད་ང་ཚོ་གོམ་གང་མདུན་སྤོས་ཀྱི་ང་ཚོ་གི་རྒྱུས་ལོན་བྱེད་དགོས་ཡ་དེ། ད་བོད་ཀྱི་མི་འབོར། བོད་ཀྱི་མི་འབོར་དང་བོད་ག་རེ་བྱས་ནས་ཨ་ནི་མན་ཇུ་གི་རྒྱལ་རབས་ཀྱི་མཇུག་གི་ད་ག་རེ་ཟེར་དགོས་རེད། སྲིད་ཁྲིམས་གི་ག་རེ་ཟེར་དགོས། ལམ་ལུགས་འཛུགས་ཡ་ལ་གྲ་སྒྲིག་བྱེད་ཡ་གི་ཨ་ནི་མི་འབོར་ཞིབ་བཤེར་གི་དེའི་ནང་ལོགས་ལ་ག་རེ་བྱེད་མ་ཚུད་ཡ་གི་རྒྱུ་མཚན་དེའི་སྐོར་ལ་བལྟས་ན་ད་ག་འདྲ་ཅིག་རེད་ཟེར་ན། དེབ་འདིའི་ནང་ལོགས་ནས་ད་གོང་གི་ལེའུ་མང་པོའི་ནང་ལོགས་ནས་ཡང་དང་བསྐྱར་དུ་ནི་ད་བདེན་དཔང་བྱེད་ཡ་ནང་བཞིན། ད་1900་གི་སྐབས་སུ་ཡིན་ན་ར་ད་མན་ཇུ་གཞུང་གི་ག་རེ། 1900་གི་སྐབས་སུ་ནི་མན་ཇུ་གཞུང་གི་ད་དཔོན་རིགས་ཁ་ཤས་ཅིག་གིས་ཨ་ནི་ནུབ་ཕྱོགས་ཀྱི་བཙན་དབང་རྒྱལ་ཁབ་དེ་ཚོ་གི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་དེ་ལག་བསྟར་བྱས་ནས། ད་ང་རང་ཚོ་གི་མན་ཇུ་ལུགས་ཀྱི་ཁོངས་གཏོགས་ཡིན་ཟེར་ཡ་དང་། ཡང་ན་ཁོངས་གཏོགས་ཀྱི་ཧྥན་ཡིན་ཟེར་ཡ་དེ་ཚོ། ད་གང་ལྟར་ཀྱང་མན་ཇུ་མ་ཡིན་པ་དང་རྒྱ་ནག་མ་ཡིན་པ་གི་ས་ཆ་དེ་ཚོ་ཨ་ནི་ད་དབང་སྒྱུར་བྱེད་དགོས་ཡ་དང་དེ་ཚོ་ལ་ད་ག་རེ་ཟེར་དགོས། ཁ་གཏད་གཅོག་དགོས་ཡ་དེ་འདྲ་གི་བསམ་འཆར་བཏོན་ཡ་རེད། ད་ཡིན་ན་ཡང་དེ་སྔོན་གྱི་ད་ཅིག་ཁོངས་གཏོགས་ཀྱི་ཧྥན་ཟེར་ན་འདྲ། ཨ་ནི་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ན་འདྲ། ད་དཔེར་ན་ཡུའེ་ནན་ཝེ་ཐེ་ནམ་དང་ཨ་ནི་ཀོ་རི་ཡ་ཁྲའོ་ཞན་དང་ད་ག་ནང་བཞིན་འབར་མ་ལ་སོགས་པ་ཨ་ནི་མན་ཇུ་ལས་ཨ་ནི་སྟོབས་ཆེ་ཡ་གི་ད་བཙན་རྒྱལ་དེ་ཚོ་འཕྲོག་ཚར་རེད། ད་མན་ཇུ་རྒྱལ་ཁབ་དེ་ན་སྐབས་དེར་ད་ཚོ་ཨ་ནི་ད་ཁོ་རང་ཚོ་གི་ལག་པ་འཆང་ས་གི་ཅིག་ཁོངས་གཏོགས་ཀྱི་ཧྥན་ཟེར་ན་འདྲ། ཁོངས་གཏོགས་ཀྱི་རྒྱལ་ཁབ་ད་ཁོ་རང་ཚོ་དབང་ལ་ཁོ་ཚོ་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དེ་རེད་བ། ཁོངས་གཏོགས་ཀྱི་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཁོ་ཚོ་ཁོངས་གཏོགས་ན་ཡོད་ཡ་རྒྱལ་ཁབ་ཟེར་གོ་རེད། ད་དེ་ཚོ་ནང་ལོགས་ན་ཅིག་ལྷག་བསྡད་ཡོད་ཡ་དེ་ཕལ་ཆེར་བོད་གཅིག་པུ་ལྷག་བསྡད་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་མན་ཇུ་གཞུང་གིས་རྦད་དེ་ཕྱོགས་མང་པོ་ནས་ཨ་ནི་ད་མན་ཇུ་གཞུང་ལ་ཅིག་བོད་ཀྱི་ཐོག་ལ་སྟོབས་ཤུགས་ཡོད་ཡ་དེ་འདྲ་གི་རྣམ་པ་མང་པོ་ཅིག་བསྐྲུན་ཡ་རེད། ད་དཔེར་ན་ཀོང་ཤི་ཁྲི་ལོ་34་གི་ཕྱི་ལོ་1908་ཀྱི་ལོ་ཨ་ནི་ད་ལྟ་གི་ད་མི་འབོར་ཞིབ་བཤེར་གི་སྒྲིག་ཁྲིམས་དེ་མར་སྤེལ་དུས་སྒང་ལ་དེའི་ནང་ལོགས་ནས་དོན་ཚན་36་གི་ནང་ལོགས་ལ། ད་རྦད་དེ་ཅིག་མ་ཡིན་ཡིན་མདོག་གི་ཨ་ནི་བོད་དང་འབྲེལ་བ་ཡོད་ཡ་གི་ཨ་ནི་དོན་ཚན་ནང་བཀོད་ཡོད་ཡ། ད་དེ་ལུང་འདྲེན་བཞི་བ་ནང་མཐོང་གི་རེད། དེ་མ་ཟད་ཨ་ནི་ལུང་འདྲེན་ལྔ་བ་ནང་ནས་ཨ་ནི་ཐེར་འདོན་བྱེད་ཡ་དེ། ལུང་འདྲེན་ལྔ་བ་ནང་ནས་ཨ་ནི་ངོ་མ་དེ་སྒྲིག་ཁྲིམས་ནང་ལ་བཀོད། ཨ་ནི་ལུང་འདྲེན་ལྔ་བ་ནང་ནས་ཁོ་རང་གིས་ད་མན་ཇུ་གཞུང་གིས་ཡང་ཁོ་རང་གི་མི་འབོར་ཞིབ་བཤེར་བྱེད་མི་ཐུབ་ཡ་ཧ་གོ་གོ་ཡོད་རེད། དེ་འདྲའི་སྒང་ལ་ད་ཁོ་རང་གིས་ཡང་མར་འབབ་ས་སོ་སོ་འབབ་ས་ག་འདྲ་ཟིག་ཡོད་ན་དེ་ཨ་ནི་ཐེར་འདོན་བྱེད་ཀྱི་རེད་ཟེར་དེ་རེད། ད་ལུང་འདྲེན་བཞི་བ་ལྟ་བུ་མཚོན་ན། ལུང་འདྲེན་བཞི་བ། ད་འདི་སྐབས་དེར་ད་ཚོ་མི་འབོར་ཞིབ་བཤེར་གྱི་སྒྲིག་ཁྲིམས་ཟེར་ཡ་དེ་རེད། ད་དེའི་གི་ག་རེ་ཟེར་དགོས་རེད། འདིའི་སྒྲིག་ཁྲིམས་ཆ་ཚང་བ་ད་ཡིག་ཆ་མང་པོ་ནང་བཀོད་ཡོད་རེད་ཟེར། ཆིང་གི་སྐབས་ཀྱི་ད་ཆིང་ཆེན་པོ་ཀོང་ཤི་གི་ལག་བསྟར་བྱས་པའི་ཨ་ནི་ཁྲིམས་སྲོལ་གསར་བ་ཟེར་ཡ་དེ་གི་ནང་ལོགས་ཀྱི་ཨ་ནི་རིགས་དང་པོ་གི་ཨ་ནི་ད་ལྟ་གི་སྲིད་ཁྲིམས་ཟེར་ཡ་དེ་གི་ནང་ལོགས་ན་ཨ་ནི་འདིའི་དེབ་འདི་ལྟ་བུ་མཚོན་ན་ཨ་ནི་ཆིང་གི་ཞན་ཐུང་སྐབས་ཀྱི་ཨ་ནི་ཧྲང་ཧའེ་གི་ཚོང་དོན་དཔེ་ཁང་ཟེར་ཡ་དེ་ནས་པར་སྐྲུན་བྱས་ཡ་དེ་འདྲ། ཨ་ནི་ད་ལྟ་ཡིན་ན་གཞི་རྩའི་ན་ག་རེ། གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་གི་ད་དྲ་རྒྱ་དེའི་སྒང་ནས་ན་བཀོད་ཡོད་ཡ་དང་། ད་ནང་བཞིན་གཉིས་པ་ལྟ་བུ་མཚོན་ན་ཆིང་གི་སྐབས་ཀྱི་ལིའུ་ཅིན་ཚའོ་ཟེར་ཡ་ཁོ་རང་གིས་བྲིས་རྒྱུ་ད་ལྟ་ཆིང་གི་ཡིག་ཚང་ཐག་གཅོད་བྱས་པ་ཟེར་ཡ་དེ་གི་བམ་པོ་395། དེའི་ནང་ལོགས་ཀྱི་ཨ་ནི་སྲིད་ཁྲིམས་ཐག་གཅོད་གསུམ་པ་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ཡོད་པ་དང་། ཨ་ནི་དེབ་འདི་ལྟ་བུ་མཚོན་ན་ཨ་ནི་མི་སེར་རྒྱལ་ཁབ་ཀྱི་ཅིན་ཧྲི་ཐུང་གི་པར་གཞི་ཟེར་ཡ་དེ་རེད། འོ་ཡ། ད་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ད་ལྟ་དྲ་རྒྱ་དེའི་ནང་ལྟ་ཐུབ་ཡ་དེ་འདྲ། ཀློག་ཐུབ་ཡ་དེ་འདྲ་ཡོད་དེ་རེད། ད་ལུང་འདྲེན་བཞི་བ་འདིའི་ནང་ལོགས་ནས་ག་རེ་བྱེད་དགོས་རེད་ཟེར་ན། ད་གོང་མའི་བཀའ་སྤེལ་བ་དེ་བཀའ་གནང་བ་ལྟར་ཟེར། ད་ཆེད་དུ་ཨ་ནི་འདི་འདྲ་གི་ད་ཅིག་ཁྲིམས་སྲོལ་གཏན་འབེབས་བྱས་ནས་ཨ་ནི་ད་ལོ་ནས་བཟུང་སྟེ་ཨ་ནི་མི་འབོར་ཞིབ་བཤེར་བྱེད་ཀྱི་ཡིན་ཟེར། དེ་ནས་ཨ་ནི་ད་མི་འབོར་ཞིབ་བཤེར་བྱས་ནས་ཨ་ནི་ད་དངོས་ཡོད་ཀྱི་ཨ་ནི་དུད་ཚང་དང་མི་འབོར་གྱི་གྲངས་ཀ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐོ་གཞུང་ནང་བཀོད་ནས་ཨ་ནི་རྩིས་བྱེད་ཀྱི་ཡིན་ཟེར། རྨང་གཞི་བཙུགས་ཀྱི་ཡིན་ཟེར། དེ་ནས་གོང་མའི་བཀའ་སྤེལ་ཡ་ལ་ཨ་ནི་ད་ལྷན་ཁང་སོ་སོ་ཡིས་ ཨ་ནི་དཔེ་དེ་ལག་བསྟར་ནན་པོ་བྱེད་དགོས་ཡ་དང་། ཨ་ནི་དེ་ལ་ནན་ཏན་མ་བྱེད་ཡ་དང་ཅིག་ག་རེ་ཟེར་དགོས་རེད། ལག་བསྟར་མ་བྱེད་ཡ་དེ་འདྲ་ཡོད་ན་ཨ་ནི་གལ་ཏེ་ཞིབ་འཇུག་བྱས་ནས། ཨ་ནི་དེ་ལ་ཞིབ་འཇུག་བྱས་ནས་ཨ་ནི་ག་བྱེད་ཀྱི་ཡིན། དེ་ལ་ཞིབ་འཇུག་བྱེད་ཀྱི་ཡིན། ཨ་ནི་དེ་ནས་ཞིབ་འཇུག་བྱེད་ཡ་མ་ཚད་ཨ་ནི་གལ་ཏེ་ལག་བསྟར་མ་བྱེད་མཁན་དང་དེ་ཚོ་ནི་ཉེས་པ་གཏང་གི་ཡིན་ཟེར། དེ་ཀོང་ཞི་ཁྲི་ལོ་34་ཟླ་བ་12ཚེས་10ཉི་མ། ཨ་ནི་ད་གོང་མའི་བཀའ་ལྟར་ར་ཟེར་དེ་བཟོ། ད་དེ་འདི་ལ་ཨ་ནི་གོང་མའི་གི་ཅིག་ད་ག་རེ་ཟེར་དགོས་རེད། ཆོག་མཆན་སྤྲད་ནས་ཨ་ནི་དེ་འདྲ་གི་ཅིག་རེད། ད་འདི་གི་ད་སྒྲིག་ཁྲིམས་ཟེར་ན་འདྲ། ད་མི་འབོར་ཞིབ་བཤེར་གི་སྒྲིག་ཁྲིམས་གི་འདི་གི་དོན་ཚན་33པ་གི་ནང་ལོགས་ལ། ད་མི་འབོར་ཞིབ་བཤེར་བྱེད་ས་གི་བྱེད་དུས་སྒང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཐོ་གཞུང་དེ་ཚོ་ཡག་པོ་བཀོད་དགོས་ཡ་དང་། ཨ་ནི་དེ་ནས་གལ་ཏེ་ལག་བསྟར་མ་བྱས་ཡ་དང་ཨ་ནི་དུས་ཚོད་དེ་ལ་ཡ་ཐོ་གཞུང་དེ་ཚོ་མ་ཕབ་ཡིན་ན། ཨ་ནི་དངུལ་སྒོར་1ནས་དངུལ་སྒོར་10གི་ཨ་ནི་ཉེས་པ་གཅོད་གི་ཡིན་ཟེར། དེ་ནས་ད་མི་འབོར་ཞིབ་བཤེར་ལ་ཨ་ནི་བཀག་འགོག་བྱེད་ཡ་དང་གནོད་པ་བྱེད་ཡ་དེ་འདྲ་གི་དོན་དག་བྱུང་བ་ཡིན་ན། ཉི་མ་གསུམ་གི་ཉི་མ་གསུམ་ནས་ཨ་ནི་ཟླ་བ་1གི་ཨ་ནི་དེ་ཡིན་ནང་ལ་བཙོན་ཁང་ལ་བསྡད་གི་ཡིན་ཟེར། ཡང་ན་དངུལ་སྒོར་3ནས་དངུལ་སྒོར་30གི་ཉེས་པ་གཅོད་གི་ཡིན་ཟེར་དེ་འདྲ་བྱས་ཡོད། ད་དེ་མི་འབོར་ཞིབ་བཤེར་ལག་བསྟར་བྱེད་ཡ་ལ་གནོད་པ་བྱ་ཡ་ན་ཉེས་པ་གཏང་གི་ཡིན་ཟེར། ད་དེ་གི་དོན་ཚན་36གི་ནང་ལོགས་ན། ཅི་བྲིས་ཡོད་ཟེར་ན། ད་ཞིང་ཆེན་བརྩི་གི་ཡོད་ཡ་གི་ཡོད་ཡ་དང་ཨ་ནི་ཞིང་ཆེན་དང་ཨ་ནི་ད་ག་ནང་བཞིན་དཔེར་ན་ད་ཕྱི་སོག་དང་ནང་སོག་མཚོ་སྔོན་བོད་ལ་སོགས་པ་གི་ས་ཁུལ་ཟེར་ནས་ཨ་ནི་ཆི་ཟིག་དགོས་ཟེར་ན། སོ་སོའི་ས་ཁུལ་གི་དཔོན་པོ་གི་ས་གནས་དཔོན་པོ་གི་ཨ་ནི་སྒྲིག་གཞི་འདི་ལྟར་ར་ཨ་ནི་སོ་སོ་གི་ལོགས་སུ་ཨ་ནི་སྲོལ་ཡིག་དེ་འདྲ་བཀོད་ནས་ལག་བསྟར་བྱས་ནས། ཨ་ནི་མི་འབོར་ཞིབ་བཤེར་བྱེད་དགོས་ཟེར། དེ་མ་ཚད་ཚང་མ་གི་དུས་བཀག་ལྟར་ཨ་ནི་ཡ་དམངས་སྲིད་པུའུ་ལ་ཨ་ནི་ད་ཡ་སྙན་ཞུ་ཕུལ་དགོས། སྙན་ཐོ་དེ་ཡ་ཕུལ་དགོས། མི་འབོར་ཞིབ་བཤེར་སྙན་ཐོ་ཡ་ཕུལ་དགོས་ཟེར་དེ་བྲིས་ཡོད། ད་འདི་ཡིག་ཆ་གཅིག་དེ་སྒང་ལ་ད་ལུང་འདྲེན་བཞི་བ་གི་ད་དོན་ཚན་དང་པོ་ནང་བྲིས་ཡ་ན་ཟེར་གལ་ཏེ་ལག་བསྟར་ཡག་པོ་མ་བྱས་ཡ་ན་ཨ་ནི་ཉེས་པ་གཏང་གི་ཡིན་ཟེར་ཡ་དང་། ཨ་ནི་དོན་ཚན་33ནང་ལོགས་ནས་ཨ་ནི་ཉེས་པ་གཏང་ཡ་གི་ད་དོན་ཚན་དེ་ཚོ་བྲིས་ཡོད་ཡ། དེ་འདི་སྒང་ལ་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་དྲང་གནས་གི་ཅིག་སྐབས་དེ་ལ་ཨ་ནི་དཔོན་རིགས་མང་པོ་ཅིག་གིས་དངོས་གནས་ཀྱི་ཅིག་རྩ་ཁྲིམས་ཀྱི་ལམ་ལུགས་དང་ཡང་ན་སྲིད་ཁྲིམས་ཀྱི་ལམ་ལུགས་དེ་ལག་བསྟར་བྱེད་ཡ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་བྱེད་ཡ་དེ་རེད། དེ་ཡིན་པའི་ཆ་ནས་ད་བོད་ཀྱི་ས་ཁུལ་ལ་ཨ་ནི་ཁོ་མི་འབོར་ཞིབ་བཤེར་བྱེད་ཡ་གི་ཨ་ནི་ཁོ་ནུས་པ་མེད་དུས་སྒང་ལ་ད་ཁོ་རང་ཚོ་གི་ལོགས་སུ་ཨ་ནི་ད་ལྟ་དོན་ཚན་36པ་ཟེར་ཡ་འདི་བཀོད་ནས་ཨ་ནི་སོ་སོ་མར་འབབ་ས་བཀོད་ཡོད་རེད། ད་འདི་ནང་ནས་བཤད་ཡ་ནང་བཞིན་ཨ་ནི་ས་ཆ་འདི་ཚོ་གི་སོ་སོ་གི་ས་གནས་དཔོན་རིགས་ཀྱི་ཨ་ནི་ཞིབ་བཤེར་བྱས་ནས་ཡར་ཕུལ་ཟེར་ཡ་མ་གཏོགས་ཅིག་བཀའ་བཏང་ནས་ཨ་ནི་མན་ཇུ་སྲིད་གཞུང་གི་མི་འབོར་ཞིབ་བཤེར་བྱེད་ཀྱི་ཡིན་ཟེར་དེ་འདྲ་བཀོད་ཡོད་མ་རེད། ད་འདི་ཁོ་རང་ཚོ་གི་ཞིབ་བཤེར་བྱེད་མ་ཐུབ་ཡ་མི་འབོར་ཞིབ་བཤེར་བྱེད་མི་ཐུབ་ས་གི་ས་ཆ་དེ་ཚོ་ལ་ཨ་ནི་ཐབས་ཤེས་ཅིག་དེ་འདྲ་བཀོད་ཡོད་རེད་ཟེར་བ་རེད། དེ་ནས་ད་ལུང་འདྲེན་ལྔ་པ་ལྟ་བུ་མཚོན་ན་ཨ་ནི་ཆིང་རྒྱལ་རབས་ཀྱི་ད་བོད་དོན་སྐོར་གྱི་ཞུ་ཡིག་ཟེར་ཡ་དེའི་ཡིག་ཚང་དེ་གི་ཨ་ནི་ད་སྨད་ཆ་ཟེར་དགོས་མ་རེད། སྨད་ཆ་ནང་ལོགས་ཀྱི་ཨ་ནི་ལན་ཡུས་ཟེར་ཡ་ཁོ་ངོ་མ་བོད་སྡོད་ཨམ་བན་རེད། ཁོ་རང་གིས་ཨ་ནི་ད་ཡ་སྙན་ཞུ་ཕུལ་རྒྱུ། ད་བོད་ལ་ཨ་ནི་ད་ལྟ་ཤན་ཀྲེང་ལབ་ཀྱི་འདུག་ད་འདི་ཅི་དང་དེ་སྲིད་ཁྲིམས་ཟེར་ན་ཅིག་བསྒྱུར་ཚུལ་འདུག་ད་གང་ལྟར་ཀྱང་དམངས་གཙོ་གི་ལམ་ལུགས་ཟེར་ན་ད་འདི་རྩ་ཁྲིམས་ལྟར་འགྲོ་ཡ་གི་ད་ཆབ་སྲིད་ཀྱི་ལམ་ལུགས་ཟེར་ན་ད་དེ་ལག་བསྟར་བྱེད་ཡ་ཧ་ཅང་གི་ཁག་པོ་རེད་ཟེར་དེ་སྐོར་ལ་སྙན་ཞུ་ཕུལ་རྒྱུ་རེད། ད་འདི་ཞན་ཐིང་ཁྲི་ལོ་དང་པོ་1919གི་ལོ་ཟླ་བ་7པའི་ཚེས་8ཀྱི་ཉིན་གི་ཡིག་ཆ་རེད། ཨ་ནི་དེ་ད་གོང་གི་ཡིག་ཚང་དེ་གི་ཤོག་གྲངས་1522ནས་1523ནང་ལོགས་ལ་ཡོད་རྒྱུ་དེ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་བོད་སྡོད་ཨམ་བན་གྱི་སྙན་ཞུ་ཅིག་ཕུལ་བ་ནི་ཟེར་ན། ཨ་ནི་ད་བརྟག་དཔྱད་བྱས་ཡ་ལྟར་ན་བོད་ཅིག་ག་རེ་ཟེར་འཇུ་བྱེད་བཏང་ཡ་དང་ཨ་ནི་ཆབ་སྲིད་དང་དེ་ཚོ་ཨ་ནི་ད་ཆོས་ལུགས་དང་ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་ཨ་ནི་ རྒྱ་ནག་ནང་ཁུལ་གྱི་ཞིང་ཆེན་སོ་སོ་དང་འདྲ་གི་མ་རེད། ད་ག་ནང་བཞིན་ཨ་ནི་ཕྱི་སོག་དང་ནང་སོག་དང་ཡང་ཁྱད་པར་ཡོད་རེད། ཨ་ནི་ས་ཆ་ནི་ཧྥན་གྱི་ཁོངས་གཏོགས་ཟེར། ཧྥན་ཁོངས་གཏོགས་ཀྱི་ཧྥན་ཟེར། ཧྥན་གྱི་ས་ཆ་རེད། མི་ནི་རིགས་ཐ་དད་རེད། ད་དོན་དག་ག་རེ་བྱུང་ན་ཁོ་རང་ཚོ་གི་ཨ་ནི་ངོ་རྒོལ་བྱས་ནི་རེད། ད་བརྩི་སྲུང་མི་བྱེད་ནོ་ཞེས་ངོ་རྒོལ་བྱས་ནི་རེད། ཨ་ནི་ད་ལྟ་ཁོངས་གཏོགས་ཀྱི་ཧྥན་ཟེར་ཡ་མི་མང་འདི་ཚོ། ཨ་ནི་ག་དུས་ཡིན་ན་ཡང་ཨ་ནི་ད་ལྟ་གི་ད་བདག་པོ་རྒྱལ་ཁབ་ཟེར་ན་འདྲ། ཨ་ནི་ད་དཔེར་ན་བོད་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་བོད་པ་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་ཧྥན་ཧྲུའུ་ཁོངས་གཏོགས་ཀྱི་ཧྥན་གི་མི་མང་ཟེར་གོ་རེད་པ། ད་དེ་ཚོ་ནམ་ཡིན་ན་ཡང་ད་བདག་པོ་རྒྱལ་ཁབ་ཟེར་དུས་སྒང་ལ་མན་ཇུ་ཟེར་གོ་རེད། ད་མན་ཇུ་གི་སྤྱིར་བཏང་ཁོ་རང་ཚོ་བོད་གི་བདག་པོ་ཡིན་ཟེར་གོ་རེད། ད་དེ་འདྲ་གི་བོད་གི་ད་བདག་པོ་རྒྱལ་ཁབ་དེ་ཚོ་ལ་ཨ་ནི་དེ་ཚོ་གི་མངའ་འོག་ནས་བསྡད་འདོད་ཡོད་པ་མ་རེད། དེ་ཚོ་བཀའ་བརྩི་འདོད་ཡོད་པ་མ་རེད་ཟེར། ད་གང་ལྟར་ཀྱང་བོད་པ་གི་ཨ་ནི་མན་ཇུའི་བཀའ་བརྩི་འདོད་ཡོད་པ་མ་རེད། བཀའ་བརྩི་གི་མ་རེད་ཟེར། ད་ག་ནང་བཞིན་ཨ་ནི་ད་ཅིག་བདག་པོ་རྒྱལ་ཁབ་ད་མན་ཇུ་དང་གཉིས་ཀ་མན་ཇུ་རྒྱལ་ཁབ་དང་འདྲ་མཉམ་བྱས་ནས་དེ་འདྲ་གི་ཐོབ་ཐང་དང་དེ་འདྲ་གི་བྱེད་སྟངས་བྱེད་ཡ་དང་། ཡང་ན་ཨ་ནི་རང་རེའི་རྒྱལ་ཁབ་ཟེར་གི་ད་ནི་མན་ཇུ་རྒྱལ་ཁབ་རང་རེའི་རྒྱལ་ཁབ་གི་མི་མང་དང་གཅིག་པ་བྱས་ནས་ཨ་ནི་ཁྲིམས་དེ་འདྲ་དེ་འདྲ་ཡོང་གི་མ་རེད་ཟེར། དེ་འདྲ་བཟོས་ན་ཡོང་གི་མ་རེད་ཟེར། དེ་འདྲ་གི་ད་སྙན་ཞུ་དེ་ཕུལ་འདུག་དེ་འདི་སྒང་ལ་ད་འདི་ལ་དམར་མཆན་བཀོད་འདུག་དམར་མཆན་བཀོད་ཡ་ལ་ཨ་ནི་ག་རེ་བྲིས་འདུག་ཟེར་ན། ད་ལྟ་གི་ད་སི་ཁྲོན་ད་ཆེད་དུ་ད་ལྟ་གི་སི་ཁྲོན་སི་ཁྲོན་བརྟག་ཞིབ་ཁང་ཟེར་ཡ་དེ་འདྲ་ད་ལས་ཁུངས་ཅིག་བཙུགས་ཡོད། ལས་ཁུངས་དེ་གིས་ད་གཙོ་བོ་དེ་མ་འོངས་པ་ན་ཆབ་སྲིད་ཀྱི་ལམ་ལུགས་དེ་འགྱུར་བ་བཏང་ཡ་ཡིན་ན། ཨ་ནི་དེ་ལ་གྲ་སྒྲིག་བྱེད་ཡ་དང་དེ་གྲ་སྒྲིག་བྱེད་ནོ་བརྟག་ཞིབ་བྱེད་མཁན་དེ་འདྲ་གི་ལས་ཁུངས་ཅིག་རེད། ད་ཁོ་རང་ཚོ་གི་ལས་ཁུངས་དེ་ཤེས་སོང་ཟེར། དེ་མ་ཚད་ཨ་ནི་ད་གོང་མའི་ཞབས་ཀྱིས་བཅགས་ཟེར། 钦此 ཟེར་ཡ་གི་ཨ་ནི་ཚིག་དེ་བྲིས་ཡོད་རེད། ད་འདི་གི་རྒྱབ་ལྗོངས་དེ་ད་བཤད་ཡོང་ན། ད་ལྟ་གི་ད་སི་ཁྲོན་ཟེར་ན་འདྲ། ད་ལྟ་གི་ད་མང་གཙོ་གི་ལམ་ལུགས་ལ་འགྲོ་ཡ་འདི་གྲ་སྒྲིག་གི་ད་ལས་དོན་འདིའི་ནང་ལོགས་ནས་མིན་པོ་ཞི་ཞེ་གི་ཨ་ནི་སྒྲིག་ཁྲིམས་འདི་བརྩིས་ནས་འདི་མར་སྤེལ་མར་འགྲེམས་སྤེལ་བྱས་ནས་ལོ་གཅིག་འགྲེམས་སྤེལ་བྱས་ལོ་རྗེས་མ་དེ་ལ་ཨ་ནི་བོད་སྡོད་ཨམ་བན་ད་ལིའང་ཡུས་གི་ཨ་ནི་བོད་གཞུང་གི་རྩ་བ་ཉིད་ནས་ཨ་ནི་མན་ཇུ་གཞུང་གི་གཞུང་ལ་ཨ་ནི་བོད་གི་མིན་པོ་ཞི་ཞེ་བྱེད་གི་མི་འཇུག་ཡ་དེ་ཧ་གོ་ནས་ད་ད་ལྟ་གོང་གི་སྙན་ཞུ་འདི་ཕུལ་བ་རེད། ད་འདི་སྙན་ཞུ་འདི་ནང་ལོགས་ནས་ད་བོད་ལ་ད་ལྟ་དམངས་གཙོའི་ལམ་ལུགས་དང་ཆབ་སྲིད་ལམ་ལུགས་བཅོས་བསྒྱུར་བྱེད་ཡ་དེ་ཚོ་ཡོང་ཡ་མ་རེད་ཟེར་ཏེ། ད་འདི་ནས་ཁོ་སྐོར་ར་གྱིས་བསྐོར་ནས་ཨ་ནི་མན་ཇུ་གཞུང་ལ་ད་བརྡ་ལན་ག་རེ་སྤྲད་ཡ་རེད་ཟེར་ན། བོད་ཀྱི་མིན་པོ་ཞི་ཞེ་བོད་ནས་མིན་པོ་ཞི་ཞེ་བྱེད་ཐུབ་ཀྱི་མ་རེད་ཟེར། བོད་ལ་མིན་པོ་ཞི་ཞེ་བྱེད་ཡ་དེ་ཡོང་ཡ་ཡོད་མ་རེད་ཟེར། ཨ་ནི་དེ་བརྡ་ལན་དེ་སྤྲད་ཡ་རེད་ཟེར། ད་ང་ཚོ་གི་ཡུལ་ཤུལ་གྱི་དེ་སྒང་ལ་གོང་གི་ལུང་འདྲེན་ཡུལ་ཤུལ་གྱི་དེ་སྒང་ལ་ད་ལུང་འདྲེན་བཞི་བ་དང་བཞི་བ་ནང་གི་དོན་ཚན་36་དང་ལུང་འདྲེན་ད་ག་ནང་བཞིན་ལྔ་བ་གི་ནང་ལོགས་ནས་ཨ་ནི་གོང་མ་གི་ད་དམར་མཆན་བཀོད་ཡོད་ཡ། དེ་ད་འདི་དམར་མཆན་འདིའི་ནང་ལོགས་ནས་ག་རེ་ཟེར་དགོས་ན་ཆིང་གོང་མ་ཡང་ན་ཁོ་རང་གི་ད་སྲིད་ཚབ་ཟེར་ན་འདྲ་ཨ་ནི་སྲིད་སྐྱོང་ཟེར་ན་འདྲ་དེ་གི་ཨ་ནི་ཆོག་མཆན་སྤྲད་རྒྱུ་དེ་རེད། ཨ་ནི་ཁོ་རང་ཚོ་ཤེས་སོང་ཨ་ཟེར། དེ་འདྲ་གི་གོ་དེ་སྒང་ལ་ཨ་ནི་ད་འདི་གི་ནུས་པ་ག་རེ་ཐོན་ཡོད་རེད་ཟེར་ན་ད་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གི་མན་ཇུ་གི་ངོ་སོ་དེ་སྲུང་ཐུབ་ཡོད་རེད། ཨ་ནི་ཁོ་རང་ཚོ་གི་རྣམ་པ་རྫུན་མ་ཅིག་བསྟན་ཡ་དེ་ག་རེ་སྟོན་ཐུབ་ཡོད་རེད་ན། མན་ཇུ་གཞུང་གི་བོད་གི་མིན་པོ་ཞི་ཞེ་མ་བྱེད་ཡ་དེ་ཨ་ནི་མིན་པོ་ཞི་ཞེ་བྱེད་མ་ཐུབ་ཡ་མ་རེད། མ་ཐུབ་ཡ་དེ་འདྲ་མ་རེད། ཡང་ན་མིན་པོ་ཞི་ཞེ་བྱེད་ཡ་གི་ནུས་པ་མེད་ཡ་དེ་འདྲ་མ་རེད། རེད། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་ད་རྒྱ་ནག་གོང་མའི་ག་རེ་ཟེར་དགོས་རེད། མོས་མཐུན་ཡོད་ཡ་དེ་ག་རེ་རེད་ཟེར་ན་དང་པོ་དེ། ད་བོད་པ་དང་ཨ་ནི་ད་བདག་པོ་རྒྱལ་ཁབ་མན་ཇུ་ཡང་ན་རྒྱ་ནག་གི་མི་ཨ་ནི་རིགས་ཐ་དད་རེད་ཟེར། དེ་དང་། ད་རིགས་ཐ་དད་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ཨ་ནི་བདག་པོ་རྒྱལ་ཁབ་མན་ཇུ་གི་མི་མང་དང་གཅིག་པ་བྱེད་ཡ་གི་ཨ་ནི་གཅིག་པ་བྱེད་ཡ་གི་ཐོབ་ཐང་དང་གཅིག་པ་གཅིག་མཚུངས་ཡིན་ཡ་གི་ཐོབ་ཐང་དང་གཅིག་མཚུངས་བྱེད་ཡ་གི་ད་ལྟ་མང་གཙོ་གི་ལམ་ལུགས་འགྲོ་ཡ་འདི་རོལ་ཡ་གི་འདི་ ལོངས་སུ་སྤྱོད་ཡ་གི་ཨ་ནི་ཐོབ་ཐང་ཡོད་པ་མ་རེད་ཟེར། ད་ཁོ་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ད་འདི་གི་ཨ་ནི་བོད་གི་མི་འབོར་ཞིབ་བཤེར་བྱེད་མ་ཐུབ་ཡ་དེ་ཨ་ནི་ཅིག་མན་ཇུ་གཞུང་གིས་ཨ་ནི་བོད་ལ་ཨ་ནི་མན་ཇུ་གི་ཐོབ་ཐང་། མན་ཇུ་རྒྱལ་ཁབ་ཀྱི་མི་མང་ལ་ཐོབ་ཐང་ཡོད་ཡ་དེ་འདྲ་གི་ཐོབ་ཐང་དེ་བོད་ལ་སྤྲད་གི་མིན་ཟེར་ཡ་གི་ཨ་ནི་རྒྱུ་མཚན་དེ་ལ་ཕར་ཁ་དཀྲི་ཡ་རེད་ཟེར། ད་འདི་འདྲ་གི་ཅིག་བདེན་པ་མ་ཡིན་པ་གི་རྣམ་པ་ཅིག་བསྐྲུན་ཡིན་ཡང་ཟེར། ད་དེབ་འདིའི་གི་མཇུག་འབྲས་འདིའི་གི་སྤྱི་དོན་དེ་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད། ད་ག་རེ་ཆགས་ཀྱི་ཡོད་རེད་ན། བོད་དེ་ཨ་ནི་མན་ཇུའི་ཆ་ཤས་མ་ཡིན་པ། བོད་ད་ལྟ་གི་ད་བདག་པོ་རྒྱལ་ཁབ་ཟེར་ན་འདྲ། ཨ་ནི་མན་ཇུ་རྒྱལ་ཁབ་གི་ཆ་ཤས་མ་ཡིན་པ། བོད་ནི་ཨ་ནི་མན་ཇུའི་ཆ་ཤས་མ་ཡིན་པ་དེ་ཨ་ནི་གསལ་བོ་ཆགས་རེད་ཟེར་དེ། ད་བདག་པོ་རྒྱལ་ཁབ་ཀྱི་བྱེད་སྟངས། སྐད་ཆ་བྱེད་སྟངས་འདིའི་གི་སོ་སོ་གི་དཔེ་གི་ཅིག་སོ་སོ་གི་ཨ་ནི་ད་བདག་དབང་ཡོད་ཡ་གི་ངོ་སོ་དེ་སྲུང་ཡོད་ཡ་དེ་འདྲ་ཁོ་རང་ཚོ་གི་སེམས་ཁུར་ཡོད་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་ངོས་ལེན་བྱེད་ཡ་གི་ཨ་ནི་ཨ་ནི་ད་རང་གི་རྒྱལ་ཁབ་ཀྱི་མི་མ་ཡིན་པ། རིགས་ཐ་དད་ཡིན་པའི་བོད་པ་གི་ད་བདག་པོ་ཡིན་ཟེར་ཡ་གི་འདི་གི་ཡང་ཨ་ནི་ད་ཁོ་རང་ཚོའི་རྒྱལ་ཁབ་མན་ཇུ་རྒྱལ་ཁབ་ཀྱི་མི་མང་ལ་ཡོད་ཡ་གི་ཁྲིམས་དང་ཨ་ནི་ཐོབ་ཐང་དེ་ཚོ་ཨ་ནི་ག་རེ་ཟེར་གཅིག་གྱུར་བྱེད་ཆོག་གི་ཡོད་པ་མ་རེད་ཟེར། ཡིན་ན་ད་འདི་འདྲ་གི་ལངས་ཕྱོགས་དེ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་རྒྱ་ནག་གཞུང་གིས་ཨ་ནི་འདི་བ་མ་འདྲ་ཡ་རྩ་བ་ནས་མ་འགྲིག་ཡ་གི་དེ་འདྲ་གི་ལངས་ཕྱོགས་དང་དེ་འདྲ་གི་གནད་དོན་ཅིག་ལ་མཐོང་གི་ཡོད་མ་རེད། ད་ཡིན་ན་འདི་ལ་རྒྱ་ནག་དམར་ཤོག་གི་འགྲེལ་བཤད་ག་རེ་བྱེད་དགོས་རེད་ཟེར་ན། ད་འདི་བདག་པོ་རྒྱལ་ཁབ་གི་ནང་ཁུལ་གི་ཨ་ནི་ནང་ཁུལ་གི་དོན་དག་རེད། ཨ་ནི་ད་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་ལ་ཨ་ནི་དེ་ལ་ཇུས་གཏོགས་བྱེད་ཡ་ཐོབ་ཐང་ཡོད་མ་རེད་ཟེར་ཡ་གི་ད་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད། ཡང་ན་དེ་འདྲ་གི་ད་རྩོད་པ་བྱེད་ཆོག་གི་རེད་ཟེར་དེ་རེད། ད་གཞན་ཡང་ད་ལྟ་གོང་གི་ལུང་འདྲེན་འདི་ལ་ཨ་ནི་ད་ལྟ་གི་ད་དམར་ཆེན་གོང་མ་གི་དམར་ཆེན་གོ་འདུག་བ། དམར་ཆེན་གོ་རྒྱུ་གི་ཨ་ནི་བོད་སྡོད་ཨམ་བན་གི་སྙན་ཞུ་འདི་ཨ་ནི་ད་ལྟ་རྗེས་གི་ད་ལེའུ་11ནང་ལོགས་ནས་ཡང་བསྐྱར་ང་ཚོས་བགྲོ་གླེང་བྱེད་ཀྱི་ཡིན་ཟེར་དེ་རེད། ད་གཉིས་པ་དེ། ད་མན་ཇུའི་བཙན་རྒྱལ་ལྟ་བུ་མཚོན་ན་ཁོ་ཚོ་རྒྱུན་དུ་ཅིག་སོ་སོའི་གསལ་བོ་བྱས་ནས་སོ་སོ་གི་ཨ་ནི་སོ་སོ་གི་སོ་སོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོངས་གཏོགས་ཀྱི་ཧྥན་ཟེར་ཡ་དང་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་དེ་ཚོ་གི་བདག་པོ་ཡིན་ཟེར། བདག་པོ་རྒྱལ་ཁབ་ཡིན་དེ་འདྲ་གོ་དགོས་པ་རེད། ཨ་ནི་ཡིན་ན་ཡང་། ད་བོད་པ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པ་ལ་ཨ་ནི་མན་ཇུའི་བཙན་རྒྱལ་དེ་སོ་སོ་གི་མེས་རྒྱལ་ཡིན། ཡང་ན་མེས་རྒྱལ་ཡིན་ངོས་འཛིན་བྱེད་ཡ་དེ་འདྲ་གི་ཐོབ་ཐང་དེ་སྤྲད་ཀྱི་ཡོད་མ་རེད། ད་མན་ཇུའི་དུས་སྐབས་ཀྱི་ཨ་ནི་སྙན་ཞུ་མང་པོ་ནང་ལོགས་ལ་ཨ་ནི་འདི་འདྲ་གི་གནས་སྟངས་དེ་ཨ་ནི་ཕྱི་ལོགས་ཐོན་ཡོད་རེད། ད་དཔེར་ན་རྒྱ་ནག་དང་བོད་ཀྱི་ཨ་ནི་དཔོན་རིགས་ཚང་མ་གི་ཨ་ནི་ག་རེ་ཟེར་དགོས་རེད། ཆིན་བཙན་རྒྱལ་དེ་བོད་ཀྱི་མེས་རྒྱལ་ཡིན་པ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ནས་ད་བདག་པོའི་རྒྱལ་ཁབ་ཟེར་ཡ་དང་མེས་རྒྱལ་ཟེར་ཡ་འདི་གཉིས་ཐ་སྙད་འདི་གཉིས་ལ་ཨ་ནི་ད་གོ་དོན་ལ་ཁྱད་པར་ཆེན་པོ་ཡོད་རེད། ད་དེ་རྒྱ་ཡིག་ཤེས་མཁན་དེ་ཚོ་གི་ད་ལྟ་ཀྲུའུ་ཀོ་ཟེར་ཡ། ཀྲུའུ་ཟེར་ཡ་བདག་པོ་རེད་བ། འདི་དང་ཙུའུ་ཀོ་ཟེར་ཡ་ཨ་ནི་འདི་གཉིས་ལ་ད་ཁྱད་པར་ཞེ་པོ་ཡོད་རེད། བདག་པོའི་རྒྱལ་ཁབ་ཟེར་ཡ་ནི་ང་ཁྱོའི་བདག་པོ་ཡིན་ཟེར། མེས་རྒྱལ་ཟེར་དེ་གི་ལ་ངའི་མེས་པོ་འདི་ད་ངའི་རྒྱལ་ཁབ་ཡིན་པ་མེས་རྒྱལ་ཟེར་ཡ་དེ་དོན་དག་རེད། ད་འདི་གཉིས་ཁྱད་པར་ཆེན་པོ་ཡོད་རེད། ད་དབྱིན་ཇི་བཙན་རྒྱལ་ལྟ་བུ་མཚོན་ན་ཁོ་རང་ལ་ད་ཁོངས་གཏོགས་ཡིན་ཡ་གི་ད་ཁོ་རང་གི་དབང་སྒྱུར་གྱི་ཁོངས་གཏོགས་སུ་བཟོས་ཡོད་ཡ་དེ་འདྲ་གི་ད་ས་ཁུལ་དཔེ་དེ་གནམ་འོག་ཁེངས་བསྡད་ཡོད་རེད། འཛམ་གླིང་ན་མང་པོ་ཡོད་རེད། ཡིན་ན་ཡང་ཁོ་རང་ཚོའི་ཡིག་ཆ་ནང་ལོགས་ལ་ཅིག་འུར་བསྟོད་དང་ང་རྒྱལ་ཆེན་པོ་གི་ཨ་ནི་རང་བསྟོད་ཀྱི་ཚུལ་དུ་ཨ་ནི་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་བདག་པོའི་རྒྱལ་ཁབ་ཡིན་ཟེར་ཡ། owner country ཟེར་ཡ། ཡང་ན་མ་སི་ཊར་ཡང་ན་ཨོ་ནར་ཁན་ཊི་རི་ཟེར་ཡ་འདི་འདྲ་གི་ཚིག་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཟེར། ད་ལུང་འདྲེན་ལྔ་པ་1909གི་ལོ་ལ་ཨ་ནི་བྲིས་རྒྱུ་གི་ཨ་ནི་བྲིས་རྒྱུ་དེ་ལྟ་བུ་མཚོན་ན་ཨ་ནི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལྟ་བ་སྒང་ནས་བཤད་ཡོང་ན། ཨ་ནི་ད་ སྐབས་དེ་ལ་ཨ་ནི་རྒྱ་ནག་ལ་དཔེ་དེ་ད་བཙན་རྒྱལ་རིང་ལུགས་པ་དང་བཙན་དབང་རྒྱལ་ཁབ་དེ་ཚོ་གི་ཨ་ནི་འདྲ་མཉམ་མིན་པའི་བརྙས་བཅོས་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཐེངས་འདིའི་སྒང་ལ་ད་འདི་འདྲ་གི་རྒྱ་ནག་ལ་ནི་འདྲ་མཉམ་མ་ཡིན་པའི་བྱ་སྤྱོད་དེ་ཚོ་འདྲ་མཉམ་མ་ཡིན་པའི་སྒང་ནས་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་དག་གིས་བརྙས་བཅོས་བྱེད་ཀྱི་ཡོད་ཡ་དང་དེ་ཚོ་གི་བྱ་སྤྱོད་དེ་ལ་ནི་ང་ཚོས་སྐྱོན་བརྗོད་བྱེད་དགོས་པ་རེད་ཟེར་དེ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར། ལགས་སོ། ད་དེ་རིང་དེ་འདྲ་འདྲ་བོ་ཅིག་བྱས་བཞག་ན། ད་ལེ་ཚན་ཚན་པ་གཞན་དག་ཅིག་ག་ཞིག་ན་རང་དྲང་ཡང་འདྲ་བོ་ཅིག་ཆགས་ཡོང་འདུག་ད་ད་རེས་ཞེ་པོ་ཆེ་བོ་ཆགས་འདུག་ཨ་ནི་མི་ཚང་མ་ལ་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ད་ད་རེས་དེ་འདྲ་ཅིག་གི་ཆོག་ཅེས་ཨ་ནི། ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་དང་། ཨ་ནི་ང་ཚོས་བདུན་ཕྲག་རྗེས་མ་ནང་མཇལ་ཡོང་།